མདོར་བསྡུས་ནས་བཤད་ན་སྐྱིད་པོ་བཏང་བསྡད་ཡ་དུས་ཚོད་ཅིག་རེད། དུས་ཚོད་འདི་འདྲའི་ཅིག་གི་སྐབས་ལ་ཁྱེད་རྣམ་པ་ཚོ་ཚང་མ་འདི་ལ་ཕེབས་བྱས་ནས། རང་བཙན་བློ་དཀར་གྱི་རྣམ་ཤེས་དང་མཉམ་དུ། གོང་ས་མཆོག་གིས་བདེན་ཚིག་སྨོན་ལམ་ནང་ལ་གསུངས་པ་ནང་བཞིན། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ་ཟེར། ཚིག་ད་ག་རང་རེད། འོ་མི་དེ་འདྲས་དང་མི་དེ་འདྲས་ཀྱི་རྣམ་ཤེས་དང་མཉམ་དུ། ཁྱེད་རྣམ་པ་ཚོ་གིས་ཟ་ཡ་མི་འདུག་ཆུ་གཅིག་ཡོད་ལ་མེད་ལ་ཅིག་བྱས་ནས་ང་རང་ཚོ་འདུག་སེ་བྱས་ནས་ཟ་ཡག་གི་དོན་དག་ལ་འདི་སླེབས་ཀྱི་ཡོད་མ་རེད། བཏུང་ཡག་གི་དོན་དག་ལ་འདི་སླེབས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་འཛམ་བུ་གླིང་གཅིག་གི་ཞི་བདེ་གི་ཆེད་དུ། སངས་རྒྱས་ཀྱི་བསྟན་པ་གི་ཆེད་དུ། ཁྱེད་རྣམ་པ་ཚོ་འདི་སྐད་འབོད་རྒྱག་གར་ཕེབས་པ་རེད། སྐད་འབོད་དེ་ལ་རིན་ཐང་དེ་དངོས་གནས་དྲང་གནས་རིན་ཐང་གསེར་ལས་ལྷག་པ་རེད། དེ་100%ཚིག་ཐག་གཅོད་ནས་ཞུ་ཐུབ་ཀྱི་རེད། ཁྱེད་རང་ཚོ་གི་སྐད་འབོད་རེ་རེ་དེ། ཚེ་འདི་ལ་ཡོད་རེད་ལ་ཚེ་ཕྱི་མ་ལ་ཁྱེར་ཡ་ཡོད་རེད་ཟེར་ནས་ང་གྲྭ་པ་གཅིག་གིས་ཚིག་ཐག་ཆོད་པོ་ཐོག་ནས་སྐད་ཆ་བཤད་ཐུབ་ཀྱི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་སྐད་འབོད་འཕྲོ་བརླག་འགྲོ་ཡོད་མ་རེད། ང་རང་ཚོ་དགོང་དག་ཕར་འགྲོ་དུས་ཙམ་པ་ནས་བློ་ལྷོད་ལྷོད་བྱས་ནས་གཉིད་ཁུག་རོགས་བྱེད་ཟེར་ཞུ་ཡ་ཡིན། སེམས་པ་བདེ་པོ་བྱས་ནས་གཉིད་ཁུག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། རྗེས་མ་ལ་ང་ཚོ་ཡང་བསྐྱར་དུས་ཚོད་རྙིང་པ་དང་གསུམ་པ་དང་དེ་འདྲའི་ག་རེ་བྱུང་པ་ཡིན་ན་སོ་སོ་སྐབས་དང་དུས་དང་དུས་ཚོད་ཏག་ཏག་རེད་སོང་ན་ངེས་པར་དུ་ཕེབས་རོགས་བྱེད། འདི་ཕེབས་མཁན་ཙམ་མ་ཚད། ང་རང་ཚོ་བོད་མི་ཡོད་དོ་ཅོག་གིས་མཁྱེན་དགོས་ཡ་གཅིག་ལ། འདི་ཕེབས་མཁན་དེ་ཚོ་སོ་སོ་ལྟོ་གོས་ཀྱི་ཆེད་དུ་ཕེབས་པ་མ་རེད། འདི་ཕེབས་མཁན་དེ་ཚོ་ཇ་ཕོར་པ་གང་དང་ཆུ་ཕོར་པ་གང་གི་ཆེད་དུ་ཕེབས་པ་མ་རེད་ཟེར་ནས། དེ་གསལ་པོ་བྱས་ནས་བརྡ་ལན་སྤྲད་ཡ་ཡིན། དེ་ཚང་མ་གིས་མཁྱེན་པ་གནང་རོགས་གནང་། དེ་ཚང་མ་གིས་མཁྱེན་དགོས་ཡོད་ཤག་རེད། སྤྱི་ཡོངས་ཀྱི་ཆ་ནས་ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་བོད་པ་ཚང་མ། བློ་དགའ་རང་བཙན་གྱི་སྐུ་ལུས་མཆོད་མེ་སྒྲོན་པ་ནས་བཟུང་སྟེ་ད་ལྟ་བར་དུ་ང་རང་ཚོ། འདོན་པ་འདོན་མཁན་གྱིས་འདོན་པ་འདོན། སྨོན་ལམ་འདོན་མཁན་གྱིས་སྨོན་ལམ་འདོན། ཤེས་ཡོན་ཡོད་མཁན་ཚོ་གིས་ཤེས་ཡོན་ངོམ། དཔལ་འབྱོར་ཡོད་མཁན་ཚོ་གིས་དཔལ་འབྱོར་བཏང་། ད་ཧ་རུ་བུ་རུ་བྱེད་ཀྱི་འདུག་ལ་བྱེད་དགོས་ཡ་དུས་ཚོད་དེ་རེད་ཞུ་ཡ་ཡིན། ཡག་ཤོས་བྱུང་པ་ཡིན་ན་བློ་དགའ་རང་བཙན་གྱི་ཞེ་དགུ་མ་རྫོགས་བར་དུ་བྱེད་དགོས་ཀྱི་རེད། དེ་ལྟར་མ་བྱུང་ན་ང་རང་ཚོ་བདུན་ཚིགས་བདུན་ཚིགས་ལ། མཆོད་འབུལ་སྨོན་ལམ་གལ་ཆེན་པོ་རེད། ཡིན་ན་ཡང་རང་བཙན་བློ་དགའ་ལ་དགོས་ཡ་དེ་མཆོད་འབུལ་སྨོན་ལམ་མ་རེད། 100%ཐག་བཅད་ནས་ཞུ་ཐུབ་ཀྱི་ཡོད་ད་དེ། རང་བཙན་བློ་དགའ་ལ་དགོས་ཡ་དེ་འཐབ་རྩོད་རེད་ཞུ་ཡ་ཡིན་ད། བོད་པ་ཚང་མ་ལ་འདི་ཞུ་ཡ་ཡིན། བོད་དོན་འཐབ་རྩོད་རེད། འཛམ་བུ་གླིང་གཅིག་ཞི་བདེ་གི་འཐབ་རྩོད་རེད། རྒྱ་ནག་དམར་པོའི་གཞུང་དེ་ག་འདྲས་ཅིག་རེད་ཟེར་ན། དངོས་གནས་དྲང་གནས་ཅིག་སྦོམ་པོ་བྱས་ནས་རྫིག་པོ་བྱས་ནས་བསྡད་དེ་རེད་མ་གཏོགས་འཛམ་བུ་གླིང་གི་དགྲ་བོ་ངོ་མ་དེ་རྒྱ་ནག་དམར་གཞུང་དེ་རེད། དཔེར་ན་ང་རང་ཚོ་2019དྲན་གྱི་འདུག་ཚང་མ་གིས། 2019ལོ་ལ་རྒྱ་ནག་དམར་པོ་གཞུང་འདི་གིས་ཀོ་བིད་19ལབ་དེ་འཛམ་བུ་གླིང་ལ་ག་འདྲས་དྲངས་སོང་། འཛམ་བུ་གླིང་གི་མི་ག་ཚོད་བསད་སོང་། དེ་འདྲའི་གི་ཆ་ནས་ང་ཚོ་བསམ་བློ་གཏོང་དང་། རྒྱ་ནག་དམར་པོའི་གཞུང་ཟེར་ཡ་དེ་འཛམ་བུ་གླིང་གི་དགྲ་ངོ་མ་དེ་རེད། ཞིབ་འཇུག་བྱས་ནས་ཕར་ཡག་པོ་བྱས་ནས་ལྟ་དང་། རྒྱ་ནག་དམར་པོའི་གཞུང་དམར་པོའི་གཞུང་ཟེར་ན་མ་ཟེར་ན་རྐུབ་བཀྱག་ཁ་ཤས་ཅིག་རེད། རྐུབ་བཀྱག་ཁ་ཤས་ཅིག་གི་ཧམ་པ་བྱས་ནས་སྙེམས་བྱས་ནས། ཁོ་རང་ཚོ་ནང་ལོགས་ལ་ཡིན་ན་རྐུབ་བཀྱག་འཐབ་རྩོད་བྱས་ནས། ད་ལྟ་གནས་སྟངས་ག་འདྲས་འགྲོ་གི་འདུག་ང་རང་ཚོ་ཚང་མ་གསལ་པོ་ཧ་གོ་གི་འདུག་ཨ། དེ་འདྲ་ཡིན་པ་སོང་ཙང་མི་ཁ་ཤས་ཅིག་གི་རྐུབ་བཀྱག་ཁ་ཤས་ཅིག་གི་ཆེད་དུ། དངོས་གནས་དྲང་གནས་རྒྱ་ནག་མི་མང་སྤྱི་མཐུན་རྒྱལ་ཁབ་རྒྱ་ནག་མི་མང་ཚང་མ་མགོ་སྐོར་བཏང་བཞག་ཡོད་རེད། དཔོན་པོ་ཁོ་རང་ཚོ་ནང་ཁུལ་ལ་ཡང་ཁྱོད་ཤི་ང་གསོན་གྱི་འཐབ་རྩོད་འགྲོ་བསྡད་ཡོད་རེད། ང་ཚོ་སྤོབས་པ་བྱེད་ཆོག་གི་རེད། ང་ཚོ་མི་ངན་འདི་འདྲའི་ཅིག་ལ་ཁ་གཏད་བཅག་དགོས་རེད་ད། ང་ཚོ་དངོས་གནས་དྲང་གནས་སྐད་འབོད་རེ་རེ་དེ་འཕྲོ་བརླག་འགྲོ་གི་ཡོད་མ་རེད། ང་རང་ཚོ་དངོས་གནས་དྲང་གནས་དགོང་དག་ཕར་ལོག་རྒྱུ་ཙམ་མ་གཉིད་སྐྱིད་པོ་ཁུག་ཆོག་གི་རེད། ང་རང་ཚོ་སོ་སོ་ལྟོ་གོས་ཆེད་དུ་བྱེད་དགོས་མ་རེད། སོ་སོ་གི་རྐུབ་བཀྱག་ཆེད་དུ་བྱེད་དགོས་མ་རེད། ང་རང་ཚོ་སྐད་འབོད་རེ་རེ་དེ་འཛམ་བུ་གླིང་གཅིག་ཞི་བདེ་གི་ཆེད་དུ་སྐད་འབོད་རྒྱག་དགོས་རེད། འཛམ་བུ་གླིང་གཅིག་ཞི་བདེ་དེ་གནས་དང་མ་གནས་དེ་སངས་རྒྱས་བསྟན་པ་ཐུག་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནས་མ་གནས་དེ་མི་རིགས་ཀྱི་སྐད་ཡིག་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་དེ་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཡོད་ལ་མེད་ལ་དེ་ད་ལྟ་འཛམ་བུ་གླིང་ལ་ངོ་ཡང་འཇོག་དེ་བོད་རྒྱལ་ཁབ་ཆེན་པོ་དེ་རེད་ཧ། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་རྒྱལ་ཁབ་དེ་གི་ཆེད་དུ་སྐད་འབོད་རེ་རེ་བརྒྱབ་པ་ཡིན་ན་དངོས་གནས་དྲང་གནས་གསེར་ནང་བཞིན་གྱི་རིན་ཐང་ཡོད་རེད་ཟེར་ནས་དེ་རིང་ཡང་བསྐྱར་ལན་ཅིག་ཞུ་ཡ་ཡིན། ངས་འཇོན་མདོག་སྤང་མདོག་གང་མིན། ངས་དངོས་གནས་དྲང་གནས་སེམས་ལ་ད་ག་རང་དྲན་གྱི་ཡོད། དེ་སྔོན་ད་ག་རང་དྲན་གྱི་ཡོད། བསམ་བློ་དེ་འདྲ་ཡང་ནས་ཡང་དུ་བཏང་གི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་སྐད་འབོད་རྒྱག་མཁན་ཚང་མ་ལ་ སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་གཅིག་དང་། དེ་ནས་ང་རང་ཚོ་གོ་སྒྲིག་བྱེད་མཁན་གྱི་གཞོན་ནུ་ཚོགས་པ་ཡོད་པའི་ཚང་མ་ལ་བཀའ་དྲིན་ཆེ་ཟེར། ང་རང་ཚོ་མུ་མཐུད་ནས་ག་འདྲ་བྱེད་དགོས་འདུག་ན་བྱེད་རོགས་བྱེད་དང་། མཉམ་ཞུགས་100%ལེན་ཡིན་ཟེར་འདུག་ཏུ་ཞུ་ཡ་ཡིན། ཐུགས་རྗེ་གནང་།